ལྷན་རྒྱས་རྣམ་པ་ཚོ་སྐུ་ཁམས་བཟང་། ང་ཚེ་བརྟན་རྡོ་རྗེ་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་དེ་རིང་གི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་ཆབ་མདོ་རྫ་རྒྱུད་ཀརྨ་ཤང་དུ་ཕྱི་ཟླ་10པའི་ཚེས་26ཉིན་ཤང་སྲིད་གཞུང་གི་ལས་ཁུངས་ཀྱི་མདུན་ལ་འབར་རྫས་འགས་གཏོར་བཏང་ཡོད་པ་དང་། ཤང་སྲིད་གཞུང་གི་གྱང་ངོས་སུ་ཚོན་དམར་པོས་བོད་རང་བཙན་ཞེས་པའི་ཡིག་ཆེན་བྲིས་ཡོད་པ་མ་ཟད། བོད་རང་བཙན་སྐོར་གྱི་ཡིག་ཆ་མང་པོ་ཞིག་སྦྱར་བའི་གནས་ཚུལ་ཐོན་པ་དང་། རྒྱ་ནག་གཞུང་གི་ཉེན་རྟོག་པ་དང་དམག་མི་འབོར་ཆེན་ཀརྨ་དགོན་དུ་བཏང་ནས་དྲག་གནོན་ཤུགས་ཆེ་བྱེད་བཞིན་ཡོད་པ་རེད། འབར་རྫས་འགས་གཏོར་བཏང་བ་དེ་མི་ཤི་རྨས་ཀྱི་གནས་ཚུལ་བྱུང་མི་འདུག་མ་གཞི་འབར་རྫས་བཏང་མཁན་དང་ཡིག་ཆ་འགྲེམས་སྤེལ་བྱེད་མཁན་གྱི་ད་ལྟ་སུ་ཡིན་ཤེས་རྟོགས་བྱུང་མེད་ཀྱང་། རྒྱ་ནག་གཞུང་གིས་ཀརྨ་དགོན་པའི་དགེ་འདུན་པ་རྣམས་ལ་དོགས་པ་བྱེད་བཞིན་ཡོད་པ་རེད། དགོན་པ་སྒོ་བརྒྱབ་ཡོད་པ་དང་། དགེ་འདུན་པ་རྣམས་ལ་ཡར་མར་འགྲོ་མི་ཆོག་པར་དམ་དྲག་བྱེད་བཞིན་ཡོད་པའི་གནས་ཚུལ་ཐོན་བཞག་ཉེ་བའི་ནང་བོད་ཀྱི་རྔ་པ་དང་རྟའུ། དེ་བཞིན་དཀར་མཛེས་བཅས་ཀྱི་ནང་བོད་པའི་དགེ་འདུན་པ་དང་བཙུན་མ་བཅས་ཀྱིས་རྒྱ་ནག་གཞུང་གིས་བོད་ལ་འཛིན་པའི་དྲག་གནོན་སྲིད་བྱུས་ལ་ངོ་རྒོལ་གནང་ནས་རང་ལུས་མེར་སྲེག་བཏང་དགོས་བཟོས་པར་གདུང་སེམས་མཉམ་སྐྱེད་མཚོན་པའི་ཆེད་དུ། ཕྱི་ཚེས་27གྱི་སྔ་དྲོར་རྒྱ་གར་གྱི་ཅན་དི་གར་སློབ་གྲྭ་ཆེན་མོ་ནས་ཡིན་པའི་བོད་པའི་སློབ་ཕྲུག་19དང་། ལྡི་ལི་སློབ་གྲྭ་ཆེན་མོ་ནས་བོད་པའི་སློབ་ཕྲུག་གསུམ་བཅས་ཀྱིས་གློ་བུར་དུ་རྒྱ་ནག་གཞུང་ཚབ་ཁང་གི་ལྕགས་རི་བརྒལ་ནས་འགྲོ་རྩིས་བྱེད་དུས། ཉེན་རྟོག་པས་ཁོང་ཚོ་འཇུ་བཟུང་བྱས་པ་མ་ཟད། ལྡི་ལིར་ཡོད་པའི་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་གསར་འགོད་པ་དང་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བཅས་འཇུ་བཟུང་བྱས་ཡོད་པའི་རྗེས་ལ་གསར་འགོད་པ་དེ་གཉིས་གློད་གྲོལ་བཏང་བཞག་འཇར་མན་གྱི་གྲོས་ཚོགས་འཐུས་མི་གསུམ་གྱིས་མཉམ་འབྲེལ་ཐོག་འཇར་མན་གྱི་སྲིད་བློན་ལྕམ་ཨན་གེ་ལ་མེར་ཀེལ་མཆོག་ལ་སྙན་ཞུ་ཞིག་ཕུལ་ནས། སྲིད་བློན་མཆོག་ནས་ད་རེས་ཡར་ཐོན་རྒྱལ་ཁབ་20འི་ལྷན་ཚོགས་ཐོག་ད་ལྟ་བོད་ཀྱི་ཛ་དྲག་གི་གནས་སྟངས་དེ་གླེང་མོལ་གནང་དགོས་པའི་ཡོངས་ཁྱབ་ཀྱི་སྙན་ཞུ་ཞིག་ཕུལ་ཡོད་པ་རེད། སྙན་ཞུ་དེའི་ནང་བོད་ཀྱི་ཤར་རྒྱུད་དུ་སྔར་བཞིན་ཛ་དྲག་ངང་གནས་ཡོད་པ་དང་། ལྷག་པར་དུ་རྔ་པ་དང་དཀར་མཛེས་བཅས་ཀྱི་ནང་རྒྱ་ནག་གཞུང་གིས་བོད་ལ་དྲག་གནོན་བྱས་པའི་སྲིད་བྱུས་དེར་ངོ་རྒོལ་བྱས་ནས་ད་བར་བོད་པ་10ས་རང་ལུས་མེར་སྲེག་བཏང་ནས་རྐྱེན་འདས་ཕྱིན་པའི་སྐོར་དེ་བཀོད་ཡོད་པ་རེད། རྒྱ་གར་གྱི་གུ་ཇུ་རཱཏ་མངའ་སྡེའི་ནང་བྷ་ཌོ་ར་མཐོ་སློབ་ཀྱི་སློབ་ཕྲུག་25ས་དུས་ཡུན་གཟའ་འཁོར་གཅིག་ཙམ་རིང་ས་གནས་ཁག་གསུམ་ནང་རྐང་འཁོར་སྐོར་སྐྱོད་གནང་ནས། ཉེ་བའི་ནང་བོད་ཀྱི་ཨ་མདོ་རྔ་པ་གཙོ་བོར་གྱུར་པའི་ཁམས་དཀར་མཛེས་དང་རྟའུ་བཅས་ཀྱི་ནང་བོད་པ་10ས་རྒྱ་ནག་གཞུང་གི་དྲག་གནོན་སྲིད་བྱུས་ལ་ངོ་རྒོལ་མཚོན་པའི་ཆེད་དུ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལ་གདན་འདྲེན་ཞུ་དགོས། བོད་ལ་རང་དབང་དགོས་ཞེས་པའི་སྐད་འབོད་གནང་ནས་རང་ལུས་མེར་སྲེག་བཏང་པ་དང་། ད་ལྟའི་བོད་ཀྱི་གནས་སྟངས་བཅས་ས་གནས་ཁག་གསུམ་ལ་ཁྱབ་བསྒྲགས་བྱེད་པའི་ཆེད་དུ་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་ཞིག་འགོ་འཛུགས་གནང་བཞག་སྐད་གྲགས་ཆེ་བའི་ཨ་མི་རི་ཀའི་གློག་བརྙན་འཁྲབ་མཁན་དང་ཡུན་རིང་བོད་ལ་རྒྱབ་སྐྱོར་གནང་མཁན་སྐུ་ཞབས་རི་ཅར་གྷེལ་གྱིས་བཞུགས་སྒར་རྡ་རམ་ས་ལར་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུ་བ་ཚོར་གསུང་བཤད་ཞིག་གནང་ནས། བོད་ནང་རྒྱ་ནག་གཞུང་གི་དྲག་གནོན་འོག་བོད་མི་ཚོར་དཀའ་སྡུག་ཚད་མེད་མྱངས་བཞིན་ཡོད་པར་བརྟེན། བཙན་བྱོལ་ནང་ཡོད་པའི་བོད་པ་ཚོས་ཧུར་སེམས་ཆེན་པོས་བོད་དོན་བདེན་མཐའ་གསལ་ཐབས་སུ་མུ་མཐུད་ནས་འཐབ་རྩོད་བྱེད་དགོས་རྒྱུ་གལ་ཆེན་པོ་ཡིན་པ་དང་། ལྷག་པར་དུ་ལག་བསྟར་བྱེད་རྒྱུར་ཚང་མས་མཐུན་སྒྲིལ་རྡོག་རྩ་གཅིག་གྱུར་བྱེད་རྒྱུ་ནི་དེ་བས་གལ་འགངས་ཆེན་པོ་རེད། ད་ཕན་བཙན་བྱོལ་ནང་ཡོད་པའི་བོད་པ་ཚོས་མི་ཐོག་གསུམ་ཙམ་རིང་ཧུར་སྐྱེད་གནང་བཞིན་ཡོད་པ་སོགས་ཀྱིས་གསུངས་བཞག་ལྷན་རྒྱས་རྣམ་པ་ཚོ། དེ་རིང་གི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུས་ཟིན་པ་ཡིན། རྗེས་མ་ཡང་བསྐྱར་མཇལ་ཡོང་།